བཀྲ་ཤིས་བདེ་ལེགས། ང་ཨ་མཆོག་མགོན་པོ་དོན་གྲུབ་ཡིན། དེ་རིང་ཡང་ཁྱོད་ཀྱི་སྒྲ་སྙན་དུ་པི་ཝང་ཆུང་ཆུང་ད་ལྟ་མན་ཐོ་ལིན་སྦྱང་མཁན་གྱི་ད་བྱིས་པ་ཚོ་ཟེར་ན་ཆོག་གི། བྱིས་པའི་ཕ་མ་ཚོ་ཟེར་ན་ཆོག་གི། དེ་མོ་རེ་གི་ཡང་ཁ་རྩང་ངའི་སྒྲ་སྙན་གྱི་སྤང་རྒྱན་མེ་ཏོག་གི་དབྱངས་ཡིག་དུ་ཁ་ནས་ཟིག་གྱུར། དེ་གི་སྒྲ་སྙན་བཟོ་དང་དེ་དུས་དེ་ཕན་ཐོགས་ཆེན་པོ་འདུག། འདི་ཡང་པི་ཝང་ཆུང་ཆུང་བྱིས་པ་ཚོ་སྦྱང་དགོས་དུས་ཁོང་ཚོ་ལ་ཡང་དམིགས་བསལ་གྱི་ད་ཐེངས་དེ་ཁོ་ཝིཌ་19་གི་གྲོང་ཁྱེར་ཟེར་ན་ཆོག་གི། རྒྱལ་ཁབ་ཁ་ཤས་ནས་ད་ནང་འཛུལ་སྡོད་དུས་དེ་འདི་རང་བྱུང་ཟེར་ན་ཆོག་གི། ཕ་མ་ཚོ་བྱིས་པ་ལ་འདི་ཞིག་ཕན་ཐོགས་ཡོད་གི། འདི་འགོ་ནས་ཡང་འདི་མན་ཐོ་ལིན་གི་དབྱངས་ཡིག་གི་སྟེང་ནས་གཅིག་རྡུང་རོགས་བྱེད་ཟེར་དུས་དུ་ཡང་ངས་དེ་རང་རང་གི་ཁོང་ཁ་ནས་འདི་གཅིག་རྡུང་ནི་ཡིན། ཡང་ཁྱེད་རྣམ་པ་ཕན་ཐོགས་གི་སྨོན་ལམ་ཡོད། དེ་ནས་ཡང་འདི་གཅིག་ཕན་ཐོགས་གི་བསམ་མཁན་གི་སྤུན་ཟླ་སུ་ཡང་ཕན་ཚུན་གྱི་སྐུ་འདྲེ་ཅོ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། དེ་གི་ཁ་རྩང་གི་སྒྲ་སྙན་དང་དེ་རིང་གི་མན་ཐོ་ལིན་ནང་གཏོང་རྒྱུ་གཉིས་ཀ་དབྱངས་ཡིག་གཅིག་རེད། ཡིན་ན་དབྱངས་འདི་ངས་ཅིག་ག་ཟིག་ཁིར་ཀ་ལྷོད་ལྷོད་ཡོད་གཏོང་ཡོད། ཕྱིར་ཁིར་ཀ་མགྱོགས་ཚད་འདྲ་འགྲོ་ཟིག་གི་མགྱོགས་ཁ་ཟིག་རེད། ཡང་མགྱོགས་ཁ་ཡོད་གཏོང་ན་ཨ་ཆུ་གི་འདི་སྦྱང་འདི་གཙོ་དབྱངས་སྦྱང་དགོས་ནི་ཆེད་དུ་འདི་དེ་མགྱོགས་ཁ་ཡིན་ན་ཡང་སྦྱང་རྒྱུ་ལ་སྐད་ངན་རོགས་གི། དེ་གི་ད་གང་ཐུབ་གང་ཐུབ་ཏུ་དལ་མོ་ཡོད་གཏོང་ནོ་དེ་ཡིན། དེ་གི་འདིའི་དབྱངས་ཡིག་གི་ཚིག་གི་ཁིར་ཀ་གླུ་ལེན་རྒྱུ་དབྱངས་ཡིག་ཡིན་རྒྱུ་ཚུན་ཚིག་གི། གངས་དཀར་ཟིག་སྣར་ཀོ་ཀ་དེ་ཁིར་ཀ་དབྱངས་ཡིན་ཚིག་གི། དེའི་འབྲི་སྟངས་བྲིས་ཡོད་གི། དེ་ཡིན་ཚིག་གི། དོ་རེ་མི་སོ་ཟེར་བོ་གི་མི་དོ་ཟེར་བོ་གི་རེད་རེད། ཁྱོད་ཀྱིས་པི་ཝང་ཆུང་ཆུང་དང་སྒྲ་སྙན་ནི་དུས་ན་ཁིར་ཀ་སེམས་འདི་དཀྲུག་དགོས་གི་མོ། དེ་དུས་ད་གང་ལྟར་ངའི་ཁ་ནས་གང་ཐུབ་ཐུབ་སྒྲ་སྙན་དང་པི་ཝང་ཆུང་ཆུང་དཀྲུག་གོ་ནི་གི་དབྱངས་ཡིག་མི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 ་ཟེར་རྒྱུ། རེ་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 ཟེར་རྒྱུ་དེ་རིགས་དཀྲུག་གོ་ནི་རེད། ཕུ་འདི་དབྱངས་ཡིག་ཁིར་ཀའི་སྔོན་ཚིག་གི་གླུ་ལེན་རྒྱུ་དབྱངས་ཡིག་མིན་ད། རོལ་ཆས་གི་དབྱངས་ཡིག་གི་དེའི་གཅིག་ཁིར་ཀའི་ནང་ནས་ཡང་དབྱངས་ཡིག་དེ་དཀྲུག་སྟངས་གི་མང་ང་ཟིག་ཅིག་མི་ད་སེམས་ཀྱི་ཟེར་ད། དེ་ཡང་ཁྱེད་རྣམ་པ་གསལ་བཤད་ཟིན་ནི་མོ། ངའི་ཁ་ནས་ཟེར་གོ་རྒྱུ་ད་ལག་ནས་དཀྲུག་གོ་རྒྱུ་ད་དབྱངས་ཡིག་གཉིས་ཀྱི་བར་གི་དབྱངས་གི་མང་ཉུང་འདྲ་འགྲོ་འཛུགས་གི་འགྲོ་སྟངས་དེ་མོ་ཟེར། ཨོ་ཡ། ད་གི་ད་ཡང་མང་ང་སྐད་ཆ་མང་ང་ལོག་འཇོག་ད་སྦྱང་ནི་སོ་ཕན་ཐོགས་གི་མོ་ལམ། མི་མི་སོ་ལ་ལ་སོ་མི་སོ་ལ་རེ་རེ། མི་མི་སོ་རེ་དོ་ལ་སོ་མི་སོ་ལ་ལ། དོ་རེ་མི་སོ་རེ་དོ་རེ་ལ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 ། དོ་རེ་མི་སོ་རེ་མི་དོ་རེ་ལ་ལ། མི་སོ་ལ་ལ་དོ་སོ་ལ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 ། སོ་ལ་དོ་ལ་སོ་ལ་སོ་མི་མི། དོ་རེ་མི་ལ་དོ་སོ་ལ་སོ་མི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 ། མི་མི་སོ་ལ་ལ་མི་སོ་མི་རེ་རེ། ལ་ལ་དོ་རེ་མི་སོ་ལ་མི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 ་སོ། ལ་ལ་ལ་མི་སོ་རེ་མི་རེ་དོ་རེ་མི། མི་མི་སོ་ལ་དོ་རེ་དོ་ལ།